ད་དེ་ནས་ཨ་ནི་ཅིག་ད་དེ་ལྟ་ང་ཚོ་ཆོས་དང་རིག་གཞུང་གི་ཅིག་བཀའ་མོལ་གསུང་ཡོང་དུས་ཙམ་པ་ཆོས་རིག་ལྷན་ཁང་ལ་ཆོས་རིག་ཟེར་དེ་ཆོས་རེད། ཨ་ནི་རིག་ཟེར་དེ་རིག་གཞུང་རེད་བ། བྱས་ཙང་དབྱིན་ཇིའི་ནང་ལོགས་ལ་Department of Religion and Culture བྲིས་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ཡང་ཆོས་རིག་ལབ་དུས་ཙམ་པ་ཆོས་གཅིག་པོ་གོ་ཡ་དང་ཆོས་འདི་ཡང་ཨ་ནི་ནང་ཆོས་གཅིག་པོ་ལ་གོ་བསྡད་ཀྱི་དགོངས་གཞི་འདུག་བ། དེ་ཚོ་ཏོག་ཙམ་ཁྱབ་ཆུང་དྲགས་རེད་དྲན་གྱི་འདུག་དེ་སོང་ཙང་ཨ་ནི་ཁ་ས་དེ་ངས་ཅིག་ཆོས་རིག་ལས་ཁུངས་ཀྱི་ཨ་ནི་ལས་བསྡོམས་སྙན་སྒྲོན་དང་འབྲེལ་བའི་གི་ཐོག་ལ་ཨ་ནི་ངས་ག་རེ་ཞུས་རེད་ཟེར་ན་ཨ་ནི་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་མི་སྐྱ་གི་ཨ་ནི་ག་རེ་ཟེར་ན་ཨ་ནི་ཅིག་ཆོས་ཨ་ནི་སེར་མོ་བ་གི་ཆོས་བཤད་བྱེད་ཡས་དེ་རྐྱང་རྐྱང་མ་ཡིན་མི་སྐྱ་བའི་ཐོག་ནས་བྱེད་དགོས་རེད་གསུང་དུས་ཙམ་པ་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ཨ་ནི་གཏམ་དཔེ་ཅིག་དྲངས་གནང་བྱས། ཨ་ནི་ཆོས་ཅིག་གི་མི་སྐྱ་གི་ཆོས་བྱས་ན་ཨ་ནི་བསྟན་པ་ཉམས་པའི་སྔ་ལྟས་རེད། ཨ་ནི་གྲྭ་པ་བསྡད་ས་ལ་མི་སྐྱ་འཛུལ་ཟེར་དེ་འདྲ་དང་ཨ་ནི་ཁྲིད་ཀྱི་སྟེང་ནས་ཆོས་བཤད་ཟེར་དེ་འདྲ་གོ་བ་ལེན། ངས་ཆོས་བཤད་ཟེར་དེ་ག་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་རེད་ཟེར་ན། དེང་དུས་ཀྱི་ཨ་ནི་ཤེས་ཡོན་གྱི་སྡེ་ཚན་དེ་ཚོའི་ནང་ལོགས་གཙུག་ལག་སློབ་གཉེར་ཁང་དེ་དག་གི་ནང་ལོགས་ལ། ཨ་ནི་ཆོས་ཀྱི་ཅིག་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ལྟ་གྲུབ་ལ་སློབ་སྦྱོང་བྱས་རྗེས་ཤེས་རིག་གི་ལྟེ་གནས་དེ་དག་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་དེ་དག་ལ་སློབ་སྦྱོང་བྱས་དེ་འདྲའི་གི་རིག་པའི་གཞུང་ལུགས། ལྷག་པར་དུ་ཨ་ནི་སེམས་ཁམས་རིག་པའི་གི་གནས་ཚུལ་ད་ག་ནང་བཞིན་གྱི་སྒོམ་ལྟ་གྲུབ་འོ་དེ་ཚོ་བཤད་དགོས་རེད། དེ་ཚོ་བཤད་ཡས་ལ་ཡིན་གཅིག་ཨ་ནི་སེར་མོ་བ་ཅིག་གནང་དགོས་མི་འདུག་དེ་ག་རེ་ཟེར་ན་ཆོས་རིག་ལས་ཁུངས་ཀྱི་མི་མང་ལ་ཨ་ནི་གསུང་ཆོས་ངོ་སྤྲོད་ཟེར་ན་རེད། ནང་ཆོས་ངོ་སྤྲོད་ཀྱི་ལས་གཞི་ཅིག་གི་ཐོག་ནས་ངས་ཞུས་པ་རེད། བྱས་ཙང་དེ་ཡིན་ཙང་གཞི་རྩའི་ཨ་ནི་བསྟན་པ་ཉམས་པའི་སྔ་ལྟས་དེ་ཚོ་ག་འདྲས་སེ་ཡོང་གི་ཡོད་མེད་དེ་ཚོ་མདོ་མྱང་འདས་རེད། ད་ག་ནང་བཞིན་གྱི་ཚུལ་ཁྲིམས་འཆལ་བའི་གི་ཨ་ནི་ཅིག་གི་མདོ་རེད། ད་ག་ནང་བཞིན་གྱི་ད་དེ་ཚོ་ནས་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ནང་ལོགས་ལ་མང་པོ་གསུངས་ཡོད་རེད། ང་ཚོ་མང་པོ་བགྲོ་གླེང་ཞུས་མྱོང་ཡོད་རེད་བ། ད་དེ་ནི་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་དེ་དང་འགྲོ་ལྟ་འགྲོས་ནས་ཨ་ནི་ག་རེ་ཟེར་ན་ང་གང་ནས་སློབ་སྦྱོང་བྱས་པའི་གི་ལྟེ་གནས་འདི་ལ་ཨ་ནི་ཅིག་ཁ་རྡུང་བཏང་གནང་རེད། བྱས་ཙང་གཞི་རྩའི་ཨ་ནི་ཅིག་ང་ལྟ་བུ་གང་ཟག་ཅིག་ལ་ག་རེ་གསུང་བ་ཡིན་ན་འགྲིག་གི་ཡོད་རེད་དེ། ང་ཨ་ནི་ཅིག་ཤེས་ཡོན་རག་ས་གི་ལྟེ་གནས་འདི་ཆོས་རིག་ལས་ཁུངས་དང་ཐད་ཀར་གྱི་ཁྱབ་ཁོངས་ཀྱི་འབྲེལ་བ་ཡོད་པའི་གི་ཨ་ནི་ལྟེ་གནས་ཅིག་ནང་ལོགས་ནས་ཨ་ནི་ཅིག་འདས་པའི་ལོ་50་ནང་ལོགས་ལ། སྔོན་མ་ཨ་ནི་ཐོག་མ་ཨ་ནི་བཙུགས་པའི་སྐབས་སུ་དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་ཐོག་ནས་བཙུགས་ཡོད་ཀྱི་རེད་དེ། ཡིན་ནའི་འདས་པའི་ལོ་50་ནང་ལོགས་སྐུ་མདུན་གྱི་གསུང་ཞབས་ཞུ་མཁན་མི་གཅིག་ཀྱང་བྱུང་ཡོད་མ་རེད་ཟེར་དེ་འདྲ་གསུངས་ཡོད་རེད་བ། བྱས་ཙང་དེ་ཚོ་ཨ་ནི་ཅིག་ཉམས་ཞིབ་མ་གནང་བའི་དེ་བཀའ་མོལ་རེད་ཞུ་ཡ་ཡིན། ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལྟ་བུ་ཅིག་བཙུགས་པའི་སྐབས་སུ་ཐོག་མ་ཅིག་གི་དགོངས་པ་བཞེས་པའི་སྐབས་སུ་གནའ་བོའི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཨ་ནི་དར་སྤེལ་གནང་ཡ་དེ་རེད། ཨ་ནི་དེ་ནི་གཉིས་པ་དེ་ཡིན་པ་ཡིན་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་དང་། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་གི་ལས་དོན་ཐོག་ལ་སྒྲུབ་པའི་སྐབས་ལ་ཡ། འདས་པའི་གནས་སྟངས་ཁ་ཤས་ཅིག་ཁྱོད་རང་ཁོ་ལ་ཡ་ལན་དེ་ལྟར་དེ་རྒྱག་དགོས་རེད་ད་ཟེར་ནས། སློབ་གྲྭ་དེ་ཡི་ཁྱབ་ཁོངས་ཀྱི་སློབ་ཟུར་དང་སྡེ་ཚན་ཁག་ཅིག་གིས་ཁོ་ལ་ལན་བསྐྱལ་ཡོད་པ་དེ་ཡང་གནས་སྟངས་ཆ་ཚང་རྟོགས་སོང་། དེ་བྱེད་དུས་སྒང་ལ་ད་རིང་ཆོས་རིག་གི་ལས་དོན་གྱི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་པས། སྡེ་ཚན་བྱེ་བྲག་པ་དེ་སྐུ་ཚབ་བྱས་ནས་བགྲོ་གླེང་བྱེད་བསྡད་པ་ཡིན་ན་ནི་ཆ་ཤས་ཡིན་ཞུ་ཡ་ཡིན། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ལས་དོན་རང་དང་འབྲེལ་བའི་ཐོག་ནས་གསུངས་གནང་རོགས་གནང་། ད་གཅིག་གཅིག་ཕར་ཚུར་ལན་རྒྱག་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་འོང་རྗེས་ལ་གཅིག་གིས་ཆ་ཤས་བཞེས་ཡོད་དུས་འོང་ལན་རྒྱག་ནི་ང་ཚོ་དུས་ཚོད་དེ་ཆུ་ཚོད་གཅིག་བྱས་ན་དེ་འདྲའི་འགྲོ་སྲིད་པ་རེད་ཤག་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསུང་རོགས་གནང་། འཕྲོས་དེ་ད། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་གོ་སྐབས་གནང་བ། བཀུར་འོས་སྤྱི་འཐུས་ལ་འདི་ཆགས་ཤག་ད་འདི་ལ་གོམས་ཤིང་འདྲིས་པ་དེ་འདྲ་ཆགས་བསྡད་ཤག་རེད་བ། ཨ་ནི་སྤྱི་འཐུས་རྒན་པ་ཡིན་གསུང་གི་ཡོད་རེད་དེ་གསུང་གིན་གསུང་གིན་རེད། ལས་རིམ་རྣམ་གཞག་ག་འདྲ་འགྲོ་གི་ཡོད་མེད་དེ་ཚོ་ཧ་གོ་མི་འདུག་ངས་དེ་འདྲ་དེ་ལན་རྒྱག་ཟེར་དེ་སུས་གཅིག་གིས་གྲོས་ཚོགས་ར་བ་འདི་ནང་ལོགས་ལ་སྤྱི་འཐུས་གཅིག་གིས་གསུང་བ་དེ་སྤྱི་འཐུས་ལ་ང་སྤྱི་འཐུས་སྒེར་ལ་ང་ལན་རྒྱག་གི་མེད། ཡིན་ནའི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་བཀའ་མོལ་འདི་གསུང་བ་ཡིན་དུས་གྲོས་ཚོགས་ར་བ་འདི་སྡིངས་ཆ་རྩ་ཆེན་པོ་ཅིག་ཡིན་པའི་ཐོག་ནས། ཨ་ནི་དེ་འདྲ་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པ། ཆོས་རིག་ལས་ཁུངས་འདི་ཝཱ་ར་ཎ་སི་ལྟ་བུ་ཅིག་ཆ་ཚང་མ་ནས་ཆོས་རིག་ལས་ཁུངས་ཀྱི་ཁོངས་གཏོགས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་དེ་བརྗོད་གཞི་ད་ག་རང་ག་རེ་ན་ཆོས་དང་རིག་གཞུང་ཟེར་དེ་བརྗོད་གཞི་དེ་ཆགས་ཀྱི་ཡོད། དེ་ཡིན་ཙང་མ་འོངས་པ། ང་ཚོ་གི་ཆོས་དང་རིག་གཞུང་ལ་ངོས་འཛིན་ཞུ་སྟངས་དེ་ཚོ་ཡིན་ན་ཨ་ནི་གསལ་པོ་དགོས་འདུག་ཟེར་ཉམས་ཞིབ་བྱས་ནས་བཀའ་མོལ་གནང་དགོས་འདུག་ཟེར་རོ། དེ་ཡིན་ཙང་ཝཱ་ར་ཎ་སི་ལ་དཔེ་བྱས་ན་དབྱིན་ཇི་དང་གསུང་སྒྱུར་གྱི་སློབ་སྦྱོང་དེ་འདྲ་གང་གནང་གི་ཡོད་མ་རེད། ཝཱ་ར་ཎ་སི་ནང་ལོགས་ལ་གསུང་སྒྱུར་ཞུ་མཁན་འགྲོ་དབྱིན་ཇི་ལ་གསུང་སྒྱུར་ཞུ་མཁན་མེད་པ་ནི་དཔེ་བྱས་ན་རྡོ་བུམ་སྤྲུལ་སྐུ་རེད། ད་ག་ནང་བཞིན་གྱི་ཅིག་མཁན་པོ་མིག་དམར་རེད། ད་ག་ནང་བཞིན་མཁན་པོ་བསོད་ནམས། ད་འདི་ནི་མ་དཔེ་མཚན་དཔེ་བྱས་ན་དེ་འདྲ་ལས་ཐོག་འགྲོ་ཡིན་ལས་ཟུར། སློབ་སྤྱི་རེད། ད་ག་ནང་བཞིན་གྱི་ཅིག་གི་སྐུ་མྱ་ངན་ལས་འདས་དེ་འདྲ་ཅིག་ཞིང་གཤེགས་དམ་པ། སློབ་དཔོན། བློ་བཟང་ནོར་བུ་ཤཱསྟྲི་རེད། ད་ག་ནང་བཞིན་དེ་འདྲའི་གི་ལས་ཅིག་ལས་དོན་རང་དང་འབྲེལ་བའི་ཐོག་གསུངས་གནང་། ད་ཚང་མ་སྐྱོར་དགོས་ཡ་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ཨ་ནི་བཀུར་འོས་སྤྱི་འཐུས་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། གཅིག་ཀྱང་བྱུང་ཡོད་མ་རེད་ཟེར་ཏེ་ཏག་ཏག་བསྡད་ཡོད་མ་རེད་ཟེར་ཞུ་ཡ་ཡིན་རོ། བྱས་ཙང་ཨ་ནི་ཝཱ་ར་ཎ་སི་གི་ཅིག་གི་ག་རེ་ཟེར་ན་ཤེས་ཡོན་གྱི་ལྟེ་གནས་རིག་གཞུང་གི་ལྟེ་གནས་ཅིག་གི། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་ངས་ཆོས་རིག་དང་འབྲེལ་ནས་ཞུས་པ་ཡིན། རྡོ་མོ་སྤྲུལ་སྐུ་འདྲ་བ་ཅིག་ཡིན་ན་ཁོ་ལས་ང་རྒྱུས་ཆེ་བ་ཡོད་རེད། འབྲས་སྤུངས་བློ་གསལ་གླིང་གི་བླ་མ་ཅིག་རེད། ཝཱ་ར་ཎ་སི་གི་མཐོ་སློབ་ཀྱི་མིང་ནི་ཁོ་ཚང་རེད་མ་གཏོགས་ཝཱ་ར་ཎ་སི་བརྒྱུད་རིམ་ཆ་ཚང་ལོ་གནས་སྟངས་དེ་མ་རེད། དེ་དང་དེ་བཞིན་གྱི་མིང་མེད་སྐྱོན་བརྗོད་དེ་ད་ལྟའི་ཤོད་ཐེངས་ལས་ང་རྒྱུས་མངའ་ཆེ་བ་དང་འབྲེལ་བ་ཆེ་བ་ཡོད། ཡིན་པས་ནས་ངས་ཁ་གསལ་པོ་ཞུ་དགོས་ཡ་དེ། སློབ་ཟུར་ཚོགས་པ་གི་སྐད་འཕྲིན་ཚོགས་པ་ཅིག་ནང་ལོགས་ལ་ཁོ་ལ་ཁྱོད་རང་ཁོ་ལ་ལན་རྒྱག་དགོས་ཀྱི་རེད་ད་བཤད་དགོས་ཀྱི་རེད་ཟེར་གནས་ཚུལ་ཆ་ཚང་ངས་རྟོགས་སོང་། ཡིན་ན་ངས་ད་ལྟ་སྔོན་ནས་ཞུས་བཞག་ཡོད། ང་ཚོ་ཤོད་ཐེངས་རྣམ་པ་ཚོས་བརྒྱུད་ལམ་ཁག་གི་ཚོགས་པ་གིས་ཁྱེད་བཤད་དགོས་རེད་ད་བྱེད་དགོས་རེད་ཟེར་སྐུ་ཚབ་དོན་དང་ལན་པོ་མི་འདུག་ང་ལན་རྒྱག་ཡ་མེད་པ་མེད། ཤོད་ཐེངས་གསར་པ་ཡིན་པའི་ཆ་ནས་ཉན་ལ་སློབ་གསོ་ཡིན། ཆོས་རིག་ལས་ཁུངས་ཀྱི་ལས་དོན་རང་དང་འབྲེལ་བའི་ཐོག་ནས་གསུང་གནང་དང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་གསལ་བོ་བྱས་ནས་ཞུ་ཡ་རང་བློ་ལྐོག་ཏུ་མ་གྱུར་བ་ཡིན་པ་སོང་ཙང་ར་སུ་གཅིག་གིས་ང་ལ་དེ་གྲོས་ཚོགས་ལ་བཤད་སོང་གསུངས་མ་སོང་ད། ལགས་ད་གསུངས་རེད་ཟེར་དེ་འདྲ་གསུངས་ཡོང་དུས་ཙམ་པ་ཁྱད་མཚར་འདུག་བ། བྱས་ཙང་ད་ལར་ནས་རེད་བ། ཨ་ནི་ཅིག་འབྲུག་པ་ཀུན་ལེགས་ཀྱི་ཁ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྟངས་འཛིན་བྱེད་ཀྱི་ཡི་གེ་ལ་མཉམ་མེད་མཉམ་མེད་བྱས་ནས་ད་ག་རང་ལ་ཡ་ཨུ་ཚུགས་རྒྱབ་ནས་འགྲོ་ཐུབ་ཀྱི་འདུག་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡ། དེ་འདྲའི་གི་སྒེར་གྱི་དགའ་ཤོག་སྡུག་ཤོག་འགྲོ་མ་དགོས་ན་དྲན་དུ་ཡོད། གང་ཟག་དེ་གིས་བཤད་པ་གང་ཡིན་པ་དེ་དཔྱད་གཞི་གི་ཐོག་ལ་ཡ་འགྲོ་ཡོད། ངས་ད་ད་རེས་ཁ་གསལ་པོ་བྱས་ནས་ཤོད་གོ། ཝཱ་ཎ་སློབ་ཟུར་ཚོགས་པ་ཆ་ཚང་གི་གོ་ཡག་གི་ཆེད་དུ། ངས་དེའི་ནང་ལོགས་ལ་ག་རེ་ཞུ་ཡ་རེད་ཟེར་ན། ནང་ཆོས་ཀྱི་ཐོག་ནས་ཚད་མཐོན་པོ་སྐད་སྒྱུར་བྱེད་ཐུབ་མཁན་མི་འདུག་ད་ཟེར་ནས་ཞུས་བཞག་ཡོད། དེ་ཚད་ལྡན་ཡིན། ཞིབ་འཇུག་བྱས་ཡོད། གསལ་པོ་བྱུང་སོང་། ད་དེ་བཀུར་འོས་སྤྱི་འཐུས་མཆོག་ད་ལས་དོན་རང་དང་འབྲེལ་བའི་ཐོག་ནས་གསུངས་གནང་ན། ད་གོ་སྐབས་མཐའ་མ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་ནས། མཆོག་ཁོང་རྣམ་པ་གཉིས་ཕར་ཚུར་གསུང་ཡ་བྱེད་ཡ་གི་དུས་ཚོད་མ་རེད། ཝཱ་ར་ཎ་སིའི་མཐོ་སློབ་དང་འབྲེལ་བ་ཡོད་རྒྱུ་དེ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པ་དེ་གསལ་པོ་གསལ་རྐྱང་མཁྱེན་གྱི་འདུག་སྤྱི་འཐུས་དེ། དེ་ཡིན་ན། ཝཱ་ར་ཎ་སིའི་མཐོ་སློབ་དང་འབྲེལ་བའི་ཐོག་ལ་དྲི་བ་བཀོད་བཞག་རྒྱུ་དང་དེ་ཚོ་དེ་ཆོས་རིག་བཀའ་བློན་གྱིས་ལན་རྒྱག་དགོས་རེད་མ་གཏོགས་གི་སྤྱི་འཐུས་བཅས་ཀྱིས་ལན་རྒྱག་དགོས་མ་རེད་བ། དེ་དཔལ་ལྡན་ཚོགས་གཙོ་མཆོག་གི་ཐུགས་ལ་མངའ་གི་ཡོད་རྒྱུ་རེད་ཞུ་ཡ་ཡིན། ད་གིན་ནས་ཞུས་པ་ཡིན། ཆོས་རིག་ལས་ཁུངས་ལས་དོན་རང་དང་འབྲེལ་བའི་ཐོག་ནས་གསུང་གནང་རོགས་གནང་ཟེར་ནས། ཆོས་རིག་ལས་ཁུངས་ལ་དྲི་བ་ག་རེ་གཏོང་ན་ཆོས་རིག་བཀའ་བློན་འགན་འཁུར་བྱས་ནས་ལན་འདེབས་སླེབས་ཀྱི་རེད་བ། ད་འདི་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་འཕྲོས་དེ་ད་གསུང་གནང་རོགས་གནང་། དུས་ཚོད་འཕྲོ་བརླག་བཏང་ཡོད་ད། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཨ་ནི་དེ་ག་རེ་ཟེར། བྱས་ཙང་ཨ་ནི་གཞི་རྩའི་ཨ་ནི་གོང་ལ་ཞུས་པ་ད་ག་རང་ཡིན་རེད་བ། ཅིག་ནང་པ་སངས་རྒྱས་པའི་གི་ཆོས་འདི་ངོས་འཛིན་གྱི་ཐོག་ནས། ཆོས་དང་རིག་གཞུང་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་མ་འོངས་པ་ཆོས་རིག་ལས་ཁུངས་ཀྱི་ངོས་ནས་གནང་སྟངས་དེ་ཚོ་གོང་ལ་ཞུས་པའི་གི་དོན་ཚན་ཁ་ཤས་དེ་འདྲའི་ལས་དོན་གནང་ཕྱོགས་དེ་དག་ལ་གནང་རོགས་གྱིས། ཨ་ནི་དེ་ནས་ལར་ནས་ཨ་ནི་ཅིག་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་དོན་ནང་ལོགས་ལ་མ་བཀལ་བའི་གི་ཨ་ནི་བོད་ཀྱི་ཅིག་ཆོས་རིག་གི་ལྟེ་གནས། རིག་གཞུང་གི་ལྟེ་གནས་དེ་ཚོ་གི་ཐོག་ལ་ད་ངོས་འཛིན་ཡོད་པའི་དེ་འདྲ་དེ་ལས་བསྡོམས་ཀྱི་མཇུག་ལ་ཨ་ནི་རང་ཁོངས་ཀྱི་རང་སྐྱོང་གི་སྡེ་ཚན་ཟེར་བ་ཙམ་མ་ཡིན་པའི་ཨ་ནི་རང་སྐྱོང་གི་ཕྱིར་ཅིག་རིག་གཞུང་གི་ལྟེ་གནས་དེ་ཚོ་གི་ཨ་ནི་ཅིག་ལོ་རེ་གི་ཨ་ནི་ཅིག་ཁྱོན་བསྡོམས་ཀྱི་འགྲོ་སོང་ག་འདྲ་འགྲོ་གི་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ལོ་རེ་ལ་ཨ་ནི་དེ་འདྲ་དེ་མང་པོ་ཞེ་པོ་ཅིག་དང་དེ་ཚོ་གི་ལོ་འཁོར་གྱི་ཨ་ནི་སྙན་ཐོ་རེ་རེ་ཡར་ཕུལ་གྱི་ཡོད་རེད། སྡེ་ཚན་སོ་སོ་གི། བྱས་ཙང་འདི་ཡིན་ན་ཨ་ནི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་མ་འོངས་པ་ཨ་ནི་བསྣམས་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་འདི་བྱུང་བ་ཡིན་ན་ཨ་ནི་ཅིག་ཚོ་དེ་འདྲ་ཤེས་རིག་གི་སྡེ་ཚན་འདི་ཚོ་གི་ཅིག་རིག་གཞུང་གི་སྡེ་ཚན་འདི་ཚོ་གི་ཨ་ནི་ཅིག་ལས་དོན་ག་འདྲ་ཅིག་གནང་གི་འདུག་ཕྱག་ལས་ག་འདྲ་ཅིག་གནང་གི་འདུག་འདི་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དུ་ག་འདྲ་ཅིག་ཚུད་ཀྱི་འདུག་ཨ་ནི་འདི་ཚོ་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་འདི་སོང་ཙང་གང་ལྟར་མདོར་ན་ཨ་ནི་ཅིག་དེ་འདྲ་སུས་ལན་བརྒྱབ་མ་བརྒྱབ་ཟེར་དང་དེ་འདྲའི་གི་བཀའ་མོལ་ཐོག་ནས་མང་པོ་ཅིག་གསུངས་ཡོང་གི་འདུག་རེད་བ། འབྲུག་པ་ཀུན་ལེགས་ཀྱི་གཏམ་དཔེ་ཅིག་སྔོན་མ་ཅིག་གསུངས་ཡོད་རེད། སྐྱག་ལངས་ཤོར་བ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་བྱ་བ་ངན་པ་ལ་གོམས་པ་ནི་ཨ་ནི་སྐྱག་ལངས་ཤོར་བའོ་ཟེར་ཅིག་གསུངས་ཡོད་རེད་ར། འོ་འདི་བཟོ་འདྲ་བོ་ཅིག་ཆགས་པའི་བཟོ་འདྲ་བོ་ཅིག་འདུག་བྱས་ཙང་འདི་ཡིན་ཙང་ཨ་ནི་མ་འོངས་པ་ཡིན་ནའི་ཨ་ནི་གང་ལྟར་ང་ཚོ་མི་སྐྱ་ཚོས་ཀྱི་གཞི་རྩའི་ཨ་ནི་ཅིག་ཆོས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ད་སྣང་བ་ད་འགྲོ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་འདི་འདྲའི་ལས་ཅིག་གནང་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་འདི་ཡིན་ཙང་ ཨ་ནི་མ་འོངས་པ་དེ་འདྲ་མ་གནང་རོགས་གྱིས་ཞུ་ཡ་རེད་བ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་གིས་སྟངས་འཛིན་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། མི་སྐྱ་ཚོ་གིས་ཆོས་བཤད་ན་གྲྭ་པ་ཚོ་རྣ་ལམ་མ་འགྲོ་བྱེད་དགོས་ཡ་རྒྱུ་མཚན་ཡོད་མ། མི་རྙིང་མ་རྙིང་མ་དེ་ཚོ་ཤུགས་ཚུགས་དཀྲུག་གི་རེད་ད། འོ་དེ་ཞུ་ཡ་ཡིན།